Hello, welcome back to my YouTube channel བུ་ཆུང་ནོར་བུ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་དེ་དམིགས་བསལ་ཅིག་ཆགས་བསྡད་ཡོད་རེད་བ། དེ་རིང་བརྙན་ཐུང་དམིགས་བསལ་ཆགས་པ་རྒྱུ་མཚན་ག་རེ་ན། ཨ་ནི་དམིགས་བསལ་ག་རེ་ན་འཁྲུངས་སྐར་ཆེད་དུ། འཁྲུངས་སྐར་གྱི་ཆེད་དུ་རེད་ར། ཨ་ནི་དེ་ཡང་ང་རང་ཚོ་གི་སུད་སི་ལ་བཞུགས་མཁན་ངེད་ཀྱི་སབ་སི་ཀ་རའི་བར་ཨ་ཅག་ལགས་ཅིག་གིས་ང་ཚོ་ལ་ཨ་ནི་དངུལ་སྒོར་མོ་5600ཞིག་བཏང་སོང་ར། ཨ་ནི་འདི་གིས་ང་ཚོ་ལ་ག་རེ་བྱས་ལབ་ན། ཨ་ནི་སྤུ་གུ་དགོན་པའི་གི་སྤུ་གུ་ལྔ་ལ། གྲྭ་ཕྲུག་ལྔ་ལ་ཨ་ནི་རྔན་པ་ཉོས་ནས་སྤྲད་རོགས་བྱེད་ད་ལབ་སོང་ར། ཨ་ནི་བྱས་ཙང་ངེད་ཀྱིས་ཨ་ནི་པད་མ་ང་གཉིས་ཀྱིས་ཨ་ནི་ཚོང་ཁང་ལ་འགྲོ། ཅ་ལག་དེ་ཚོ་ཉོས་བྱས་ར། ཁོ་རང་ཚོ་ལ་དགོས་ཡས་ཀྱི་ཅ་ལག་དེ་འདྲ་ཉོས། ཨ་ནི་བྱས་ནས་ང་ཚོ་ཨ་ནི་དེ་རིང་ཨ་ནི་ཁོ་ཚོ་ལ་སྤྲད་ག་འགྲོ་ཡ་ཡིན། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་རོགས། མུ་མཐུད་ནས་གཟིགས་པ་ཡིན་ན་སྤུ་གུ་སུ་སུ་ལ་སྤྲད་རེད། ཨ་ནི་ཁྱེད་རང་ཚོ་མཁྱེན་གྱི་རེད། ཨ་ནི་ let's go with us. འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། ཨ་ནི་ད་ད་ལྟ་ང་དེ་མི་ཉག་ཁམས་ཚན་སླེབས་བསྡད་ཡོད་ར། ཨ་ནི་མི་ཉག་ཁམས་ཚན་ད་ང་ཚོ་སྤུ་གུ་གསུམ་ཡོད། མི་ཉག་ཁམས་ཚན་ལ། ཨ་ནི་དང་པོ་དེ། དེ་ཕེབས་ཤོག་མིང་ག་རེ། སྐད་ཆ་ཟིག་ལྷུན་གྲུབ། སྐད་ཆ་ཡ་དོ་མ་ཡ་དེ་ད། དེ་ད་དེ་དེ། འོ་དེ་ལ། ལྷུན་གྲུབ་ག་རེ། ལྷུན་གྲུབ་མཁས་བཙུན། ལྷུན་གྲུབ་མཁས་བཙུན་ས། ལྷུན་གྲུབ་མཁས་བཙུན། ཨ་ནི་ལྷུན་གྲུབ་མཁས་བཙུན་ནང་ག་རེ། འུམ་ལ། ཧ། འུམ་ལ། འུམ་ལ། འུམ་ལ་རེད། སྣུམ་ལ། སྣུམ་ལ། སྣུམ་ལ་རེད། འུམ་ལ་རེད། འུམ་ལ། འུམ་ལག་ས། ཨ་ལེ། ཨ་ནི་ལྷུན་གྲུབ་མཁས་བཙུན་ན་ག་རེ། ནང་དྲན་གྱི་འདུག་ཨེ་དྲན་གྱི་རེད། ནང་དྲན་གྱི་འདུག་དྲན་གྱི་རེད་ལ། ཙུ་ད་ད། གདོང་པ་དེ་ལ་དེ་དེ་ལ་ད་དེ་ལ། ནང་དྲན་གྱི་འདུག་ཨ་མ་དྲན་གྱི་འདུག་དྲན་གྱི་རེད། དྲན་གྱི་འདུག་ཨ་མ་ཕོན་ལེན་གྱི་མི་འདུག་བཏང་གི་རེད། མཚམས་མཚམས་བཏང་གི་རེད། རྟག་པར་བཏང་གི་རེད། མཚམས་མཚམས་བཏང་གི་རེད། ཡ་ཡ། ཨ་ནི་དེ་ལྷུན་གྲུབ་མཁས་བཙུན་དེ་འདྲ་དེ། ཨ་ཅག་རྒན་ལགས་ཀྱིས་ད་ལྟ་རྔན་པ་སྤྲད་ཀྱི་རེད་ཡ། ཨ་ནི་ཕྱི་རྒྱལ་ནས་ཨ་ཅག་ཅིག་རེད། ལ་ས་འཁྲུངས་སྐར་ཡ། འཁྲུངས་སྐར། སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ཡོད་ར། འཁྲུངས་སྐར་ཆེད་དུ་རྔན་པ་རེད་ལོ། ལོ། ལོ། བཙུམ་དེ། མིག་བཙུམ་དེ་ཡང་ཇ་དུ་དེ་འོང་ལ་སྟན་ད། ཇ་དུ་དེ་ལ་བ་ཅང་། མིག་གདངས། མིག་གདངས། སྙིང་རྗེ། ད་དེ་ཚང་མ་དེ་ཡོད་ད་ལོ། ཨ་སེ། ད་འགྲོ། དེ་ག་ལ་རི་མོ་བྲིས་ཡོད་རེད་ར། ཨ་ནི་ཡིག་ཚད་བཏང་ཡག་གི་ཅིག་བྱས། ཨ་ནི་ཅ་པ་ལི་བྱས། ཨ་ནི་གན་ཇི་བྱས། ཨ་ནི་དེ་ཅོ་ཀོ་པའི་བྱས་ར། ཨ་ནི་དེ་གན་ཇི་རེད་དོ། ཚང་མ་ཡོད། ཨ་ནི་དེ་ག་ལ་དེ། ཨ་ནི་འཁྲུངས་སྐར་ལ་རྔན་པ་ཟ་ཡ་རེ་རེ་ཡོད། མོ་400ཅིག་ཨ་ཅག་ཐེང་ཀིའུ་ལབ། ཨ་ཅག་ཨ་ཅག་ཐེང་ཀིའུ། སྐད་གོ་ཟེ། ཡ་ཡ་བའི། སྐད་གོ་ངོ་ས་ཞིག་གཉིས་པ་དེའི་མིང་ག་རེ། ལྷུན་གྲུབ་བསམ་གྲུབ། ལྷུན་གྲུབ། བསམ་གྲུབ། ལྷུན་གྲུབ་བསམ་གྲུབ། ནང་ག་ནས་རེད། ལྗང་། ལྗང་ལ་ན། དེ་ལུང་པ་ཕ་ཕ་རིང་པོ། ལུང་པ་མིང་ག་ལེན་པས། ལྗང་རེད། ལྗང་ལ་འོ་རེད། ཨ་རུ་ན་ཅལ་རེད། རེད། ཀྱེ་ལྷུན་གྲུབ་བསམ་གྲུབ་འཛིན་གྲྭ་ག་ཚོད་རེད་འདི་ལ། འཛིན་གྲྭ་དང་པོ་ཨི། ཨི་རེད། ཨ་ལེ་དྲི་བ་ཞིག་བསྐུར་དགོས་ར། དྲི་བ་དེ་ཤེས་ན་རྔན་པ་སྤྲད། དྲི་བ་མ་ཤེས་ན་ཡོད་མ་བསྟན། རེད། ར། 100ནས་60འཐེན་ན་ག་ཚོད་རེད། 100ནས་60འཐེན་ན། གསུམ་ན་བཞི། 40། འགྲིག་འགྲིག་ 100ནས་60འཐེན་ན་40རེད། ཨོ་ཁེ། ཨ་ནི་ང་ཚོ་རྔན་པ་དེ་ཡོད། ང་ལ་རྔན་པ་རག་རྔན་པ་རག་སོང་། ང་ལ་རྔན་པ་རག་སོང་། རྔན་པ་དེ་རེད། ཅོ་ཀོ་པའི། ཀ་ལར། བིས་ཀུཊ། ཚང་མ་དེ། ག་རེ། ཅོག་ལེ་ཊི་བིས་ཀུཊ། ཨ་ནི་ཅ་པལ། ཡིག་ཚད་བཏང་དེ་ག་ཚོད། ཨ་ནི་གན་ཇི་ག་དེ་གན་ཇི། གན་ཇི་ནང་ལ་ག་རེ། གན་ཇི་དེ་གན་ཇི་དེ་ད་གན་ཇི་དེ་ད། ཨ་ནི་གན་ཇི་བྱས་ར། ཨ་ནི་འདི་ག་ལ་སྒོར་མོ་རྔན་པ་ཟ་ཡ། སྒོར་མོ་འཁྲུངས་སྐར་རྔན་པ་ཟ་ཡ། སྒོར་མོ་400། ཐུགས་རྗེ་ཆེ། ཨ་ནི་ཨ་ཅག་ལ་ཐེང་ཀིའུ་ལབ། ཨ་ཅག་ཐེང་ཀིའུ་ལབ། ཨ་ཅག་ལ་ཐེང་ཀིའུ། གསུམ་པ་འདི་ཁོ་རང་མིང་ག་རེ། ངག་དབང་སངས་རྒྱས། ངག་དབང་སངས་རྒྱས། འཛིན་གྲྭ་ག་ཚོད་རེད། གསུམ་པ་ཀ། གསུམ་པ་ཀ་རེད། ནང་ག་བ་ནས་རེད། ནང་ལ། ག་རེ། འུམ་ལག་འུམ་ལག་འུམ་ལག་གཅིག་པ་རེད། ནང་མི་གཅིག་པ་རེད་ལ། ཨ་ནི་ང་ཚོའི་ད་ལྟ་སྟོབས་རྒྱལ་ར། སྟོབས་རྒྱལ། སྟོབས་རྒྱལ་གྱི་ཅོ་ཅོ་ར། སྤུ་གུ་དང་པོ། ར་སྟོབས་རྒྱལ་ཅོ་ཅོ་ར། ཨ་ནི་དྲི་བ་ཞིག་བསྐུར་དགོས་ར་ངེད་ཀྱིས། ཨིན་ཇི་ཐོག་ནས། ཨིན་ཇི་ཐོག་ནས་ར། ཨ་ནི་15ལ་ག་ལབ། 15། 55། 15ལ་སོང་། Very good. Okay. ད་རྔན་པ། ཡ་རྔན་པ། ཅང་། ཨོ་ཟ་ཟ། ཨ་ནི་ཡ། རྔན་པ་ཟ། འཁྲུངས་སྐར་རྔན་པ་ཟ་ལོ། ཨ་ནི་ཨ་ཅག་ལ་ཐེང་ཀིའུ་རེད་ད། ཨ་ཅག་ཨ་ཅག་ལ་ཐེང་ཀིའུ། ད་ཨ་ཅག་ལ་ཐུགས་སྨོན་གྱི་རེད། ཨོ་ཨ་ནི་ང་ཚོ་སྤུ་གུ་བཞི་པ་དེ་ཁོ་རང་རེད། མིང་ག་རེ། བྱམས་པ་ཕུན་ཚོགས། བྱམས་པ་ཕུན་ཚོགས། སྐད་ཆེན་པོ་རྒྱག་སྐད་ཆེན་པོ་རྒྱག་པ་དང་། བྱམས་པ་ཕུན་ཚོགས་ནང་ག་ལས་རེད། ཤག་སྡེ། ཤག་སྡེ་ལ་ན། མོན་རྟ་དབང་ར། མོན་རྟ་དབང། མོན་རྟ་དབང་ནས་རེད། ཨ་ནི་པཱ་ལགས་ཨ་མ་ལགས་ཡོད་རེད། ཁ་བྲལ་ཚར། ཁ་བྲལ་ཚར་ལ་སོང་། དེ་ལྟ་དེ། དེ་ལྟ་ཕ་གི་ལྟ་ལོ། ཨ་ནི་ད་ལྟ་ཨ་ནི་ཕྱི་རྒྱལ་ཨ་ཅག་ཞིག་རེད། འོ་དེ་ཨ་ནི་འཁྲུངས་སྐར་ཆེད་དུ་སྤུ་གུ་ལ་རྔན་པ་སྤྲད་རོགས་བྱེད་ལ་སྤུ་གུ་ང་ལ་ར། ཨ་ནི་ཅིག་ཁྱེད་རང་རེད་ལོ། ཨ་ནི་ཏིས་དེ་ཨ་ནི་འཇོག་ཨ་ཅག་འོ་དེ་ཅང་དེ་ནང་དེ། ཡིག་ཚད་བཏང་ཡག་གི་བོར་དེ་བྱས་ར། རི་མོ་དེབ་བྱས་ར། དེ་བྱས། ཨ་ནི་དེ་ཚོན་ཁྲ་གཉིས་ཡོད་རེད། ཀ་ལར་ཡོད། པེན་སིལ་ཀ་ལར་དང་འོ་དེ་ཀ་ལར་ག་རེ། དེ་ལ་ག་ལ་རེད། ཡང་ལ། ཡང་ལ་ཀ་ལར་ཞིག་དང་བིས་ཀིཊ་བྱས། ཨ་ནི་ཅོག་ལེཊ་བྱས་ར། ཨ་ནི་འདི་གང་ལ་འཁྲུངས་སྐར་རྔན་པ་ཟ་ཡ། ཁྱེད་རང་འཁྲུངས་སྐར་རྔན་པ་ཟ་ཡ་ལ། ཨ་མ་ཚ་ནི། འཁྲུངས་སྐར་རྔན་པ་ཟ་ཡ་ལ་སྒོར་མོ་400་ཅིག་ཡོད། འདི་ཁྱེད་རང་རྔན་པ་ཟ་ཡ་ལོ། ཨོ་ཁེ། ཨ་ནི་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད། བྱེད་ཀྱི་ཨ། སློབ་སྦྱོང་བྱེད་ལོ། ཨོ་ཁེ། ཨ་ནི། Thank you. འཁྲུངས་སྐར་སྐྱིད་པོ་དང་། འཁྲུངས་སྐར་སྐྱིད་པོ་དང་། ཨ་ནི་ང་ཚོ་སྤུ་གུ་ལྔ་པ་སྤུ་གུ་མཐའ་མ་དེ་ཨ་ནི་ང་ཚོ་གི་སྤུ་སློབ་སྦྱོང་དཔེ་ཡག་པོ་རེད། མིང་ག་རེ། བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་ནང་གང་ནས་རེད། ནང་ཇར་ཁན། ཇར་ཁན་གྱི་གང་ལ། བོང་གི་ར་ལ་ཡིན། ཨ་ལེ་ཡ་ཡ། ཨ་ནི་ང་ཚོས་ད་ལྟ་ཕྱི་རྒྱལ་ང་ཚོའི་མེ་རམ་པད་མ་ང་གཉིས་ཀྱི་ལྟད་མོ་ལྟ་མཁན་སབ་སི་ཀ་རའི་བར་ཅིག་ཡོད་རེད། ཨ་ཅག་ཅིག་ཡོད་རེད། ཨ་ནི་ཨ་ཅག་གིས་ཨ་ནི་སྤུ་གུ་ཚོ་ལ་སྤུ་གུ་ང་ལ་རྔན་པ་སྤྲད་རོགས་བྱེད་ལ། འཁྲུངས་སྐར་ཆེད་དུ་ཡོད། འཁྲུངས་སྐར་གྱི་ཆེད་དུ་ད་སྐྱབས་མགོན་འཁྲུངས་སྐར་གྱི་རྔན་པ་སྤྲད་རོགས་བྱེད་ལ། ཨ་ནི་སྤུ་གུ་ང་ནང་སྤུ་གུ་གཅིག་ཁྱེད་རང་བདམས་ཟིན་ལོ། ཨ་ནི་སྤུ་གུ་ང་ད་ལྟ་རྔན་པ་སྤྲད་དགོས་ར། ཡ། ཨ་ནི་རྔན་པ་འདི་བསྡད་ཡོད་ར། ཏིས་ཏེ། རྔན་པ་འདི་བསྡད་བྱས་ར། ཅ་པལ་འདི་ཅ་པལ་རེད་ལོ། འདི་ཅོག་ལེཊ་རེད། འདི་བྱས། འདི་ཡོད་འདི་བྱས། འདི་འདི་ལ་རི་མོ་བྲིས་ཡོད། རི་མོ་བྲིས་ཡོད་སོ། རི་མོ་བྲིས་ཡོད། འདི་སི་ལའིཌ་བོར་བྱས། འདི་དེབ་བྱས། དེབ་བྱས། རི་མོ་བྲིས་བྱས། པེན་དང་། འདི་རི་མོ་400་བྱས་ཡོད། རྒྱ་ལ་བདེ་བ་དང་ཞིག་བྱས་ལོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ཅག་ཐུགས་རྗེ་གནང་། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི། ད་ཁྱེད་རང་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རང་ཚོའི་སབ་སི་ཀ་རའི་བར་སུད་སི་ནས་ནི་ཨ་ནི་ཨ་ཅག་ལགས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ད་ལྟ་སྤུ་གུ་ལྔ་དེ་དཔེ་མི་སྲིད་སེམས་པ་དགའ་བོ་བྱུང་ཤག་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཨ་ཅག་ཁྱེད་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་གི་འདུག་ར། ཨ་ནི་ང་རང་ཚོ་བས་ཡང་ག་རེ་པད་མ་ང་གཉིས་པས་ཨ་ནི་དཔེ་མི་སྲིད་དགའ་བོ་ག་ལ་བ་རེད། དགའ་བོ་བྱུང་སོང་ར། ཨ་ནི་ཁྱེད་རང་གིས་དེ་འདྲས་ཀྱི་བསམ་ཚུལ་དེ་འདྲས་ཤིག་འཁྱེར་ནས་ཨ་ནི་སྤུ་གུ་ཚོ་ལ་རྔན་པ་སྤྲད་དང་ཨ་ནི་འཁྲུངས་སྐར་གྱི་ཆེད་དུ་སྤུ་གུ་ལ་རྔན་པ་སྤྲད་དེ་ནི་དེ་འདྲས་ཀྱི་བསམ་ཚུལ་འཁྱེར་ནས་དཔེ་མི་སྲིད་ག་ལ་བསྔགས་བརྗོད་ཡོད་ལབ་ནས་ཞུ་ཡས་ཡིན་ར། འདི་ནང་བཞིན་གྱི་ཨ་ནི་ང་ཚོ་བོད་མི་ཚང་མ་ལ་ཨ་ནི་ད་ད་ལན་འཁྲུངས་སྐར་འདི་ལ་ཨ་ནི་ཚང་མས་ཀྱི་འཆམ་མཐུན་དང་ཨ་ནི་དགའ་དགའ་སྤྲོ་སྤྲོ་ངོས་ནས་ཨ་ནི་འཁྲུངས་སྐར་འདི་བཏང་ཡས་ཀྱི་རེ་བ་ཡོད། ཨ་ནི་མཐའ་དོན་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།